གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་89་པ་འདིའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་། བཙན་ཁྲིད་ཞེས་པའི་ཨ་ནི་མུ་འབྲེལ་རི་མོའི་སྒྲུང་གཏམ་གྱི་ལེ་ཚན་དང་པོ་དེ་ཞུ་གི་ཡིན། བྱས་ཙང་རྣམ་པ་ཚོས་ཡང་སབ་སི་ཀི་རིབ་ཤན་ཐོ་འགོད་གནང་མེད་ན་ཐོ་འགོད་གནང་ཡ་དེ་དཔེ་གལ་ཆེན་པོ་རེད། ད་ཐུགས་མ་བསྙེལ་བ་གནང་རོགས་གནང་། རྒྱ་ཆེའི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཞུ་ཡ་ལ་ཡ། གཤམ་གསལ་ཨ་ནི་བཙན་ཁྲིད་ཞེས་པའི་བརྩམས་སྒྲུང་འདི་ནི་ཁོ་བོས་ཨ་ནི་གསར་དུ་བརྩམས་པའི་བརྩམས་སྒྲུང་ཞིག་ཡིན། བརྩམས་སྒྲུང་འདི་ཨ་ནི་བོད་ནང་ལ་ཕྱི་ལོ་1990་གོ་གྲངས་ནང་བྱུང་བའི་གནས་ཚུལ་ལ་གཞི་བཅོལ་ཏེ་བརྩམས་པ་ཞིག་ཡིན་པ་ལས་དངོས་སུ་བྱུང་བ་དེ་འདྲ་གང་ཡང་མ་རེད་ཟེར་ནས་ཞུ་རྒྱུ་དང་སྦྲགས། ཨ་ནི་མུ་འབྲེལ་སྒྲུང་གཏམ་དངོས་སུ་འགོ་བཙུགས་ཡིན། ད་ཨ་ནི་ཡག་པོ་བྱས་ནས་གསན་གནང་ཨ། རྣམ་པ་ལྷན་རྒྱས་ཀྱིས་ད་ལྟ་གཟིགས་བཞིན་པའི་ཨ་ནི་ཧྲང་ཧའེ་ཕྱོགས་སུ་འཕུར་སྐྱོད་བྱེད་བཞིན་པའི་འགྲུལ་སྐྱེལ་གནམ་གྲུ་འདིའི་ནང་ལ་ཡང་ཕྱི་གླིང་བ་ཡུལ་སྐོར་སྤྲོ་འཆམ་པ་ཁག་ཅིག་བཅས། ཨ་ནི་ཉི་ཧོང་བ་མི་གཅིག་དེ་མིན་ཚང་མ་རྒྱ་མི་རིགས་ཡིན་པ་ལས་བོད་མི་ནི་རྐང་གཅིག་ཀྱང་མེད། དེའི་རྗེས་ལ་ཡང་གནམ་གྲུ་འཕུར་སྐྱོད་བྱས་བྱས་དུས་ཡུན་གང་འཚམ་ཞིག་སོང་བའི་རྗེས་ལ་ཨ་ནི་ཉི་ཧོང་བ་སྐུ་ཞབས་ཏ་ཀ་ཤི་ཨ་ནི་ཚག་ཚིག་གི་གནང་བྱས་ཡར་འགྲོ་མར་འགྲོ་དེ་འདྲ་བྱས་པ་དེ་ཨ་ནི་གནམ་གྲུའི་ནང་གི་ཞབས་ཞུ་བ་ཚོས་མཐོང་བ་དང་སྦྲགས། ཨ་ནི་ཁོང་གི་མདུན་དུ་བཅར་ཏེ་ཨ་ནི། ཨོ་སྐུ་ཞབས་སྐུ་ཞབས། ང་ཚོས་ཨ་ནི་ཕྱག་རོགས་འདྲ་ཞིག་དགོས་པ་འདུག་ག་རེ་གནང་གི་འདུག་ཟེར་ནས་བཀའ་འདྲི་ཞུས་པ་དང་། སྐབས་དེར་ཁོང་གིས་ཨ་ནི་ཇ་པན་གྱི་ཉི་ཧོང་པའི་སྐད་ཆུང་ཆུང་རྒྱབ་བྱས། 私はタカハシ། ཨ་ནི་ངའི་མིང་ལ་ཡ་ཏ་ཀ་ཧ་ཤི་ཟེར་གྱི་ཡོད། ང་གྲོད་ཁོག་ཏོག་ཙམ་བདེ་པོ་མི་འདུག་གཞན་དག་གང་ཡང་དགོས་ཡ་མི་འདུག་ཟེར་ནས་ལབ་པ་དང་། དེ་ནས་ཡང་ཡུད་ཙམ་སོང་བའི་རྗེས་ལ་ཡང་སྐུ་ཞབས་ཧ་ཤི་གིས་ཨ་ནི་ཐབས་ཤེས་སྣ་ཚོགས་ཤིག་བཏོན་བྱས་ཨ་ནི། གནམ་གྲུ་བཏང་ས་གི་གནམ་གྲུ་བཏང་མཁན་ཁ་ལོ་བ་གི་འཁྲིས་ལ་ཡ་ཡོང་བྱས་འཚང་ཁ་བརྒྱབ་སྟེ་དེའི་ནང་ལ་ཡ་འཛུལ་བྱས་ཨ་ནི། དེང་དུས་ཀྱི་འབར་རྫས་ཆུང་ཆུང་ཞིག་ཚུར་བཏོན་བྱས་གནམ་གྲུ་ཁ་ལོ་བ་ལ་དེ་འདྲ་ལབ་པ་དང་། ཁྱེད་རང་གཉིས་ཀྱིས་གནམ་གྲུ་དེ་ཨ་ནི་བོད་ཀྱི་ལྷ་སའི་ཕྱོགས་ལ་བཏང་དགོས་ཡོད་ཡ། གོང་དཀར་གནམ་ཐང་ལ་མ་བཏང་ན་ངས་དེང་དུས་ཀྱི་འབར་རྫས་དེ་སྤར་གྱི་ཡིན་ད་ཟེར་ནས་སྡིགས་ར་བསྐུལ་བ་དང་། དེར་བརྟེན་ཨ་ནི་གནམ་གྲུའི་ཁ་ལོ་བ་དང་ལས་བྱེད་ཚོ་ཞེ་ཐག་ཆོད་བྱས་ད་ཧྲང་ཧའེ་ལ་འཕུར་བཞིན་པའི་གནམ་གྲུ་དེ་ཨ་ནི་སྐུ་ཞབས་ཏ་ཀ་ཧ་ཤི་གིས་བཙན་ཁྲིད་བྱས་པ་ནང་བཞིན་བོད་ཀྱི་ཨ་ནི་ལྷ་སའི་གོང་དཀར་གནམ་ཐང་ཕྱོགས་ལ་ཚུར་ཁ་ལོ་བསྒྱུར་བྱས་བཏང་དགོས་པ་བྱུང་བ་དང་། བྱས་ཙང་སྐུ་ཞབས་ཏ་ཀ་ཧ་ཤི་གིས་གང་ལབ་པ་ལས་གཞན་བྱ་ཐབས་ཅི་ཡང་མ་བྱུང་བ་བྱས་ཨ་ནི་གནམ་གྲུ་དེ་ཨ་ནི་བོད་ཕྱོགས་ལ་ཡ་ཁ་བསྐོར་བྱས་ཤར་རྒྱག་གཏོང་དགོས་བྱུང་བ་རེད་ད། དེ་ནས་གནམ་གྲུ་དེ་ཨ་ནི་གོང་དཀར་གནམ་ཐང་དུ་སླེབས་ལ་ཉེ་བའི་སྐབས་ལ་ཨ་ནི་སྐུ་ཞབས་ཏ་ཀ་ཧ་ཤི་གིས་ཨ་ནི་གནམ་གྲུའི་ནང་གི་ཁ་ལོ་བ་དང་འགྲུལ་པ་རྣམས་ལ་ཨ་ནི་འདི་འདྲ་ཅིག་བཤད་པ་རེད་ད། ཚང་མས་ཡིད་གཟབ་བྱས་ནས་ཉན་རོགས། གནམ་གྲུ་མར་བབས་རན་སོང་། གནམ་གྲུ་མར་བབས་པའི་རྗེས་ལ་ཡང་ཆུ་ཚོད་1་གི་རིང་ཁྱེད་ཚོ་ཚང་མ་རང་འཇགས་སྡོད་དགོས་ཡོད་ད། དེའི་རིང་ལ་ནི་སུ་ཞིག་གིས་ཀྱང་འགུལ་ཙམ་བྱེད་ཆོག་གི་མེད་ད་ཟེར་ནས་བཀའ་བཏང་རེད་ད། གལ་ཏེ་ཁྱེད་རང་ཚོས་ཆུ་ཚོད་1་གི་ནང་ཚུད་ལ་ཡ་འགུལ་སྐྱོད་བརྒྱབ་པ་དང་། ཡང་ན་ངའི་འབར་རྫས་དེ་ལ་ལག་པ་འཆང་བ་སོགས་བྱས་པ་ཡིན་ན། ལམ་སེང་འབར་གས་བྱེད་ཀྱི་རེད་ད། གལ་ཏེ་ཨ་ནི་ཁྱོད་ཚོ་མི་གཅིག་ཕྱི་ལ་ཐོན་པ་དང་ཡང་ན་ཉེན་རྟོག་པ་སོགས་སྐད་བཏང་བ་དེ་འདྲ་བྱས་པ་ཡིན་ན། འདིར་སྦྱར་བའི་འབར་རྫས་འདིའི་མཐེབ་གནོན་དེ་ཨ་ནི་ངའི་ལག་པ་ལ་ཡོད་ད། དེ་འདུག་ག་སྐར་ཆ་1་གི་ནང་ལ་ཁྱེད་ཚོ་ཚང་མ་རྩ་མེད་བཟོ་གི་ཡིན་ད། ཤེས་སོང་ང་། འདྲ་བྱས་བྱས་ཁོ་ཚོ་ལ་སྡིགས་ར་བསྐུལ་བ་རེད་ད། དེ་ནས་གནམ་གྲུ་ཨ་ནི་གོང་དཀར་གནམ་ཐང་དུ་མར་བབས་པ་དང་ལམ་སེང་སྐུ་ཞབས་ཏ་ཀ་ཧ་ཤི་ནི་ཁོ་རང་གི་ལག་སྒམ་ཆུང་ཆུང་དེ་ཁྱེར་ནས་སྔོན་ནས་གྲ་སྒྲིག་ཡོད་པ་བཞིན་ཨ་ནི་གནམ་གྲུ་དེའི་མདུན་དུ་ཁོ་རང་བསུ་ག་ཡོང་གི་མོ་ཊ་ཆུང་ཆུང་ཅིག་ཡོད་རེད་ད། དེའི་ནང་ལ་ཤར་བསྐྱོད་བྱས་ཏེ་བྱ་འཕུར་བ་ནང་བཞིན་ཕྱིན་བྱས་ད་ག་པར་འགྲོ་ཡི་ཧ་གོ་བ་མ་རེད་ད། ད་ཡིན་ན་དེའི་ནང་གི་མི་ཚོ་ནི་ཞེ་ཐག་ཆོད་བྱས་ཆུ་ཚོད་1་མ་འགྲོ་བར་ལ་བས་ད་འགུལ་སྐྱོད་ཙམ་ཡང་བཏང་མ་ནུས་པ་བྱས་ཚང་མ་འདུག་བྱས་ནས་ལུས་པ་རེད་ད། སྐབས་དེར་གནམ་གྲུ་དེའི་ནང་ལ་ཡོད་པའི་ནི་ཕྱི་གླིང་བ་མི་ཚོ་ནི་སྐད་སྐོར་ཤོར་བྱས། Oh my God, oh my God ཟེར་བྱས་པས་དེ་ཁོ་རང་གར་འགྲོ་འདིར་འགྲོ་མེད་པར་འདུག་སེ་ལུས་པ་རེད་ད། ད་ག་ནང་བཞིན་གནམ་གྲུ་གཏོང་མཁན་དེ་ཚོ་དང་ནི་རྒྱ་མི་འགྲུལ་པ་གཞན་དག་ཚོ་ནི་ཞེ་ཐག་ཆོད་བྱས་གང་ལྟར་ཆུ་ཚོད་1་དེ་རྦད་དེ་ཉི་མ་ལོ་ལས་རིང་བ་ཟེར་བྱུང་བྱས། ཆུ་ཚོད་1་དེ་མ་འགྲོ་བར་སོ་སོའི་རྐུབ་བཀྱག་སྒང་ལ་ནི་རྦད་དེ་འདུག་བྱས་ནས་ཆུ་ཚོད་སྐར་མ་སྒུག་བྱས་མ་བསྡད་རང་བསྡད་ཆགས་རེད་ད། སྐབས་དེར་འགྲུལ་པ་དེ་ཚོའི་ངོས་ནས་བཤད་ན་ནི་ཆུ་ཚོད་1་དེ་ནི་ཨ་ནི་རྦད་དེ་ཁོ་རང་དངངས་སྐྲག་དང་ཞེད་སྣང་གི་ངང་ནས་རྦད་དེ་ཁོ་རང་བསམ་བློའི་ནང་ནས་ནི་བརྗོད་དཀའ་བའི་གནས་ཚུལ་དེ་འདྲ་ཅིག་བྱུང་བ་རེད་ད། བྱས་ཙང་ཆུ་ཚོད་1་དེ་སོང་བ་དང་ལམ་སང་འགྲུལ་པ་དེ་རྣམས་ནི་ཨ་ནི་སྲན་མ་ཞག་ལས་ཀར་འཐོར་བ་ནང་བཞིན་གཅིག་གིས་གཅིག་ལ་གཉིས་ཐོན་བྱས་ཡིན་ན་མ་འཚང་ཁ་ཤིག་ཤིག་སྒང་ལ་ཐོན་བྱས་ཨ་ནི་ཆུ་ཚོད་ཁ་ཤས་ཅིག་གི་ནང་ལ་ཨ་ནི་རྦད་དེ་གནམ་གྲུའི་ནང་ནས་ཆ་ཚང་མར་ཐོན་བྱས་བྲོས་སོང་བ་འདྲ་བྱས་བྱས་སྐྱོ་ཕྱིན་པ་རེད་ད། དེ་རྗེས་ད་ག་ཨ་ནི་ཉེན་རྟོག་པ་འབྱོར་བྱས་ཨ་ནི་གནམ་གྲུའི་ཁ་ལོ་བ་གཉིས་ལ་ཨ་ནི་ད་རེས་ཨ་ནི་དེ་འདྲའི་གནམ་གྲུ་བཙན་ཁྲིད་བྱེད་དགོས་ཀྱི་རྒྱུ་མཚན་དང་ཨ་ནི་བཙན་ཁྲིད་བྱེད་དགོས་དོན་དང་བྱེད་མཁན་གྱི་མི་སུ་རེད་ཅེས་ནི་སྐད་ཆ་དྲིས་པ་རེད་ད། ཁོ་ཚོ་ལ་སྐད་ཆ་དྲིས་སྐབས་ཁོ་པ་ཚོས་ཨ་ནི་མི་དེ་ག་རེ་བྱས་ནས་ཨ་ནི་བཙན་ཁྲིད་བྱས་པ་ཡིན་དང་ཨ་ནི་མི་དེ་ད་ག་པར་ཕྱིན་པ་སོགས་རྩ་བ་ཉིད་ནས་ཤོད་ཡ་མེད་པ་བྱས་འདུག་ཟེར་ནས་ ལུས་པ་རེད་ད། དེ་འདྲ་བྱས་ཙང་མི་དེ་ནི་ཨ་ནི་བྱེ་མའི་ནང་ལ་ཆུ་ཟིན་པ་ནང་བཞིན་གྱུར་བྱས་ཨ་ནི་ཉེན་རྟོག་པས་ཧ་གོ་ཡ་མེད་པ། ད་ག་པར་ཕྱིན་ད་ག་པར་བྲོས་ད་ག་རེ་དོན་དུ་ཡིན་རྩ་བ་ཉིད་ནས་ཧ་གོ་ཡོད་མ་རེད་ད། སྐབས་དེར་ཨ་ནི་ཕྱི་གླིང་ཡུལ་སྐོར་སྤྲོ་འཆམ་པ་ཁོང་རྣམས་ཨ་ནི་ཚུར་རུག་རུག་བྱས་བྱས་ད་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་བསྐྱོད་གནང་བ་རེད་ད། ཡིན་ན་ཡང་སྐབས་དེར་ལྕམ་མེ་རི་སིན་ལགས་ཀྱིས་ཨ་ནི་རང་ཉིད་གཅིག་པུ་ཕར་ཐོན་བྱས་ཨ་ནི་གོང་དཀར་གྱི་གྲོང་གསེབ་ཁུལ་ལ་གོམ་པ་ཁོ་རང་བསྐྱོན་བྱས་ཕེབས་པ་རེད་ད། སྐབས་དེར་ཨ་ནི་ལྕམ་མེ་རི་སིན་གྱི་ངོས་ནས་བཤད་པ་ཡིན་ན་ཨ་ནི་རྐྱེན་ངན་དེ་ནི་ཁོང་རང་ལ་ཡ་ཨ་ནི་གྲོགས་སུ་གྱུར་བ་དངོས་གནས་སྟབས་ལེགས་པ་རེད་ཅེས་ཚོར་སྣང་ཡག་པོ་ཞེ་པོ་ཅིག་བྱུང་བ་རེད་ད། གང་ལགས་ཟེར་ན་ཁོང་གིས་དེ་སྔོན་ནས་བོད་ལ་བསྐྱོད་ཆོག་པའི་ལག་འཁྱེར་ཐོངས་མཆན་ཞུས་ན་ཡང་རྒྱ་མིའི་དོན་གཅོད་ལས་ཁང་ནས་ཨ་ནི་རྒྱ་ནག་གི་ས་ཁུལ་ཁག་ལ་འགྲོ་ཆོག་པ་ལས་བོད་ལ་ནི་བསྐྱོད་མི་ཆོག་པའི་དམ་དྲག་བྱས་ཡོད། འོན་ཀྱང་ཨ་ནི་ཐེངས་འདིར་ཁོང་ལ་གོ་སྐབས་བཟང་པོ་ཞིག་རང་བཞིན་གྱིས་རག་ནས་ཨ་ནི་རང་གི་པར་ཆས་དེ་ལག་ཏུ་འཁྱེར་བྱས་གྲོང་གསེབ་ཁག་ལ་ཤར་བསྐྱོད་གནང་ཡ་བྱུང་བ་རེད་ད། བྱས་ཙང་སྐབས་དེར་ཁོང་གིས་བོད་ཀྱི་གྲོང་གསེབ་ཁུལ་གྱི་གནས་སྟངས་རྣམས་དངོས་སུ་ཁོང་རང་སྐུ་ངོ་མས་གཟིགས་པའི་སྐབས་ལ་ཨ་ནི་རྒྱ་མིས་ཕྱི་ཕྱོགས་སུ་བརྗོད་བཞིན་པའི་ཨ་ནི་གཏམ་བཤད་དེ་དག་ནི་རྦད་དེ་དངོས་ཡོད་གནས་ཚུལ་དང་མི་མཚུངས་པའི་རྦད་དེ་རྫུན་བཟོ་བྱས་པ་ཤ་སྟག་ཡིན་པ་ཤེས་རྟོགས་བྱུང་བ་རེད། དེ་འདྲ་སོང་ཙང་དངོས་ཡོད་ཀྱི་གནས་ཚུལ་དེ་ཚོ་ཨ་ནི་རེ་རེ་བྱས་ནས་ཁོང་གིས་པར་བརྒྱབ་བྱས་ཨ་ནི་འཛམ་གླིང་རྒྱལ་སྤྱིར་ཞུ་རྒྱུའི་དམ་བཅའ་འདུག་བྱས་ནས་བཞག་གནང་བ་རེད་ད། ཁོང་གིས་གྲོང་གསེབ་ཏུ་ལུས་པའི་བོད་མི་ཚོ་ད་ལྟ་ཡིན་ན་ཡང་ཟ་རྒྱུ་མེད་པ་གོན་རྒྱུ་མེད་པ་དེ་འདྲ་ཡིན་པ་དངོས་སུ་གཟིགས་པ་རེད་ད། ད་ག་ནང་བཞིན་བོད་མི་ཚོས་ཨ་ནི་ཕྱིའི་ཕྱོགས་ནས་ཨ་ནི་འགྲུལ་པ་ཅིག་སླེབས་སོང་ན་དེ་རྩ་ལ་རྒྱུག་ཡོང་བྱས་སློང་མོ་བྱེད་ཀྱི་ཡོད་པ། ཡུལ་སྐོར་སྤྲོ་འཆམ་པ་ཚོས་ཁ་ལག་ཟ་འཕྲོ་གཡུག་བཞག་པ་དེ་ཚོ་ཨ་ནི་ཁོ་ཚོས་ཧབ་ཐོབ་བརྒྱབ་སྟེ་ཟ་བ། འོ་དེ་ཚོ་མཐོང་དུས་ཨ་ནི་ལྕམ་མ་རི་སིན་དངོས་གནས་ཐུགས་སེམས་སྐྱོ་པོ་བྱུང་བྱས་ད་དེ་ཚོ་པར་རེ་རེ་བྱས་ནས་བསྐྱོན་པ་རེད་ད། ད་ག་ནང་བཞིན་ཨ་ནི་གྲོང་གསེབ་ཁུལ་གྱི་གཞོན་སྐྱེས་དང་བྱིས་པ་ཕལ་ཆེ་བར་སློབ་སྦྱོང་བྱེད་རྒྱུའི་གོ་སྐབས་ཕར་བཞག་དེ་ལས་ལྡོག་སྟེ་ཨ་ནི་བྱིས་པ་རྣམས་མི་རྒན་པའི་མཉམ་དུ་རྒྱབ་ལ་སླེ་པོ་ཁུར་བྱས་ལས་ཀ་བྱེད་པར་འགྲོ་དགོས་པ། དེ་འདྲ་རེ་རེ་བཞིན་གཟིགས་པའི་སྐབས་ལ་ཨ་ནི་ཁོང་གི་མི་ཚེ་ནང་ལ་བྱིས་པ་ལས་ཀར་བསྐྱོད་པ་འདི་འདྲ་གཟིགས་པ་དང་པོ་ཡིན་དུས་ཨ་ནི་ཁོང་ཐུགས་སེམས་ཧ་ཅང་སྐྱོ་དགོས་པ་དང་སྙིང་རྗེ་སྐྱེ་དགོས་པ་དེ་འདྲ་ཆགས་པ་རེད་ད། ད་ག་ནང་བཞིན་ཨ་ནི་ཞིང་པ་ཚོ་ལ་ཡང་ཐོག་མར་སྲིད་གཞུང་ནས་རྫས་ལུད་ཡིན་ཟེར་ནས་རིན་མེད་སྤྲད་བྱས། ད་དེ་ཚོ་ཞིང་ཁ་ལ་བརྒྱབ་ན་ཞིང་ཁ་ཡག་པོ་སྐྱེ་གི་རེད་ད་ཟེར་ནས་རིན་པ་མེད་པར་སྤྲད་བྱས་ཨ་ནི་ཞིང་ཁ་ལ་རྒྱག་བཅུག་བྱས་དེ་འདྲ་བྱས། དེ་རྗེས་ལ་ཡང་ལོ་ལྟར་རྫས་ལུད་དེ་མ་བརྒྱབ་ན་ཨ་ནི་ཞིང་ཁ་ཡག་པོ་སྐྱེ་གི་མེད་པ་ལ་བརྟེན་ནས་ཨ་ནི་ལོ་གཅིག་གི་ནང་ལ་དཀའ་ལས་བརྒྱབ་པའི་བསགས་པ་འབྲས་བུ་དེ་ཨ་ནི་ཡར་སྤྲད་བྱས་ཨ་ནི་རྫས་ལུད་ཉོ་དགོས་པ། དེ་འདྲ་ཆགས་པ་བཟོས་པ་ནི་གཟིགས་པ་རེད་ད། ཡང་ཁོང་གིས་བོད་ཀྱི་འབྲོག་པ་རྣམས་ལ་ཨ་ནི་སྔར་བྱུང་མྱོང་མེད་པའི་རྩོད་རྙོག་ཅིག་ཨ་ནི་བཟོས་ཡོད་པ་གཟིགས་པ་རེད་ད། ད་རྩོད་རྙོག་དེ་ནི་རྩྭ་ཐང་དེ་ཚོ་ཨ་ནི་བགོ་བཤའ་བརྒྱབ་སྟེ་ར་བ་བཟོ་རུ་བཅུག་འོ་དེ་འདྲ་བྱས་དུས་ཨ་ནི་བོད་མི་ཕན་ཚུན་མི་མཐུན་པ་བཟོས་པ་ལ་བརྟེན་ནས་འབྲོག་པ་རྣམས་ནང་འཁྲུག་གིས་ཁེངས་ནས་ཨ་ནི་མི་གསོད་ཁྲག་སྦྱོར་ཡང་བྱེད་དགོས་པ་དེ་ཚོ་རེ་རེ་བྱས་ནས་གཟིགས་པ་རེད་ད། ད་ག་ནང་བཞིན་ཨ་ནི་འབྲོག་པ་ཚོ་ལ་ཡ་རྒྱ་ནག་གཞུང་ནས་གཡག་དང་ལུག་ལ་སོགས་པའི་ཨ་ནི་ཕྱུགས་རིགས་རྣམས་ཉུང་ཉུང་ལས་ཉར་མི་ཆོག་པའི་གཏན་འབེབས་བཟོས་པ་ལ་བརྟེན་ནས་ཨ་ནི་མི་འདོད་བཞིན་དུ་ཨ་ནི་ཕྱུགས་རིགས་ཚད་ལས་བརྒལ་བ་མི་འདོད་བཞིན་དུ་སྲོག་གཅོད་བྱེད་དགོས་པ་དེ་འདྲ་བཟོས་ཡོད་པ་དེ་ནི་དེ་དག་ནི་ཨ་ནི་ཁུངས་ལུང་སྤུ་ཙམ་མེད་པའི་ཨ་ནི་གཏན་འབེབས་ཤིག་ཡིན་པ་གཟིགས་པ་རེད་ད། ད་ག་ནང་བཞིན་རྒྱ་ནག་གཞུང་ཕྱོགས་ནས་ཨ་ནི་ཏཱ་ལའི་བླ་མ་ནི་ཁ་བྲལ་རིང་ལུགས་པ་ཞིག་རེད་ཅེས་ནི་ཁོང་གི་སྐུ་པར་གཏན་ཉར་རྩ་བ་ནས་བྱེད་མི་ཆོག་ཅེས་ནི་དྲིལ་བསྒྲགས་ག་ཚོད་བྱས་པ་ཡིན་ན་ཡང་། ད་བོད་མི་ཞིག་ཡིན་ཕྱིན་ཆད་ལ་ཨ་ནི་གོང་ས་མཆོག་གི་སྐུ་པར་མཇལ་བ་དང་ལམ་སང་དགའ་དད་སྤྲོ་གསུམ་གྱིས་ཨ་ནི་མིག་ཆུ་ཤོར་བ་དང་། ཁོང་སྐུ་ཚེ་བརྟན་པར་ཤོག་ཅེས་ནི་སྨོན་ལམ་འདེབས་པ་འདི་འདྲ་ཁོང་གིས་གཟིགས་པ་རེད་ད། གལ་ཏེ་ཨ་ནི་རྒྱ་མི་མེད་སར་བོད་མི་སུ་འདྲ་ཞིག་ལ་ཡང་གོང་ས་མཆོག་གི་སྐུ་པར་ཅིག་སྟེར་རྒྱུ་བྱུང་བ་ཡིན་ན། དེ་ནི་ཨ་ནི་དངོས་པོ་ག་འདྲ་ཅིག་སྟེར་བ་ལས་ཀྱང་ལྷག་པ་ཁོ་རང་ཚོ་དགའ་དད་སྤྲོ་གསུམ་གྱི་དགའ་སྣང་ཆེན་པོ་བྱེད་ཀྱི་ཡོད་པ། འོ་དེ་དག་ལ་སོགས་ཨ་ནི་བཙན་འོག་ཏུ་གནས་པའི་གཞིས་ལུས་བོད་མིའི་གནས་སྟངས་གསོན་པོ་རྣམས་རེ་རེ་བཞིན་ཁོང་གིས་ཨ་ནི་གློག་བརྙན་ནང་ལ་ཕབ་བྱས་ཨ་ནི་འདུག་བྱས་ནས་བརྙན་ཐུང་བརྒྱབ་གནང་བ་རེད་ད། རྣམ་པ་ལྷན་རྒྱས་ལ་ཞུ་རྒྱུར་འདོན་ཐེངས་རྗེས་མ་དེ་ལ་ཡ་ལྕམ་མེ་རི་སིན་ལགས་ཀྱིས་ཨ་ནི་མོ་ཊ་ཅིག་བཙན་ཁྲིད་བྱས་བྱས་ཨ་ནི་འགྲམ་ཕྱོགས་ལ་བྲོས་བྱོལ་ལ་ཕེབས་ཐབས་གནང་བའི་གནས་ཚུལ་དེ་ཚོ་རིམ་པས་བཤད་ཀྱི་ཡིན། ཨ་ནི་གཟིགས་རྒྱུ་མ་བརྗེད་པ་གནང་རོགས་གནང་།